དེ་གཅིག་ད་དེ་ཨ་ཕོ་ང་གཉིས་གཅིག་པ་རེད་སེའུ་ཟེར། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ཙ་ལ། ཨ་ན། ད་ཡང་འདི་བེད་དེ་ཆ་ཤི་མ་འདྲེས་ནས་སེའུ་སེའུ་རེད་དེ་ད། ཚང་མ་ལོ་ཞོགས་པ་བཀྲ་ཤིས་བདེ་ལེགས། ཨ་ནི་ཨ་ཕ་དེ་ཤོ་དོ་ཀུ་ཅི། ཨ་ཕ་དེ་ཤོ་གོ་སྤྲད་རེད། ད་དེ་རིང་ང་ཚོ་བེ་ལ་ཀུ་པི་ལ་ལོ། ཞོགས་པ་ཆུ་ཚོད་5་པ་རེད་ཤི་ད་ལྟ་ཆེ་དེ། ང་ཚོ་ནང་གི་ཨ་མ་དེ། ནང་ཨ་མ་ཁ་ལག་གོ་ཤི་དེ་རེད་ཤི། ནིའུ་ཊི་ཤན་གྱི་ཁ་ལག་ནིའུ་ཊི་ཤན་བཟོས་ཤི། བྱས་ན། ཨ་ནི་བག་ལེབ་ཁྱི་འགྲོས་རེད། ཨ་མ་ཏག་ཏག་ཆགས་འདུག་ར་དེ་ངས། Yes. Wow. དེ་འགྲོས་རང་ཚོ་བག་ལེབ་དེ། དེ། ད་ང་ཚང་མ་གྲ་སྒྲིག་བྱས་ཚར་རེད། ཨ་ནི་ད་ཐོན་རེད། ཨ་ནི་ལམ་ཁ་ལ་ག་ལེ་ག་ལེ་མཇལ་ཡོང་ཚང་། ནའིས་རོཌ་ལ་སླེབས་སོང་། བྲེལ་བ་རེད། ཟ་ཡ་ལ་བྲེལ་བ་རེད། དེ་མི་ཚང་མ། ད་འདི་འདི། འདི་ག་རེ་ཅི་ལ། ལོ་ཊ་སི་ཊི་ལབ་པས། ལོ་ཊ་སི། Healthy snack, guys. ཚང་མ་རེད་ཤི་རེད། ང་ཚང་མ་དེ་སྦེལ་ཀོབ་འགྲོ་ཙམ་པ་ལ་ཡ་ང་ཚང་མ་དེ་སི་ནེག་སི་ལ་ག་རེ་ཅི་ཡོད། འགྲོ་དོ་མ་ར་བ་ང་ཚོ་ཌ་རའི་ཐུ་རུ་ཙང་ཁ་ན་ལ་ན་ལོ་ཊ་སི་ཊི་རེད། མོ་རང་ལ་ད་ཟ་བ་དང་པོ་འགྲོ་དེ། མ་ཟད། ད་ལ་ང་འགྲོ་དེ་ར་དེ་ངས། ཅི་རང་ཉེ་སོ། ད་ང་ཚོ་ཁ་ལག་དེ་ཟ་ཡ་རེད། ཁ་ཤས་ཅིག་ཁྱེར་མཉམ་དུ་ཁ་ལག་ཁྱེར། ད་ཁ་ལག་འོ་མིན་མ་དེ་ས་ཆ་དེ་བསྡད་ས་ཡག་པོ་འགྲོ་ར་ཡི་ར། འོ་འདི་དུས་ཟ་ཡ་ད་ལྟ་དེ་ཅིག་རྔན་པ་འགྲོ། རྔན་པ་ལ་ན་ཟ་ཡ་ཙག་གི་ཙིག་ཁ་ཤས་ཤིང་ཏོག་དང་འདི་ཁྱེར་ཡོད། ད་སིཌ་ལ་ན་ད་ལྟ་འོ་ལོ་ཊ་སི་ཊི་ཁྱེར་འདུག་དེ་ཚོ་ཡག་པོ་འདུག་འོ་འདི་ཁྱེར་ཡོད། འོ་འདི་ད་འདི་ཟ་དེ་ཡོད། ད་ང་ཚོ་ག་ལེ་ག་ལེ་བྱས་མོ་ཊ་དང་བྲེལ་བ་མེད་མ་ར་ལྷོད་ལྷོད་བྱས་འགྲོ་ཡ་ར། འོ་འདི་ད་ན་གནམ་གཤིས་ད་དེ་འགྲོ་རེད། ཆར་པ་རྒྱག་ཡ་གི་ཚིག་འདུག་ནི་དེ་རྒྱག་ད་མི་འདུག་ང་ཚོ་ནའིས་རོཌ་དེ་ནི་མ། ཟུར་ལ་ལྷོད་ལྷོད་བྱས་དེ་ཡོད། ག་ལེ་ག་ལེ་བལྟས་ཡོད། ང་ཚང་མ་ཡེ་ཤེས་གྲ་སྒྲིག་བྱས་ཡོད་མ་འདྲ་ཡིན། ད་ཁོ་ད་སེའུ་རེད། ང་ཚང་མ་ང་ཚོ་གསུམ་སེའུ་རེད། འདི་སྐྱེས་མ། ད་མོ་ཊ་ཡོད། མོ་ཊ། ད་སྦེལ་ཀོབ་འགྲོ་དང་འགྲོ་བཞིན་པ་ཡིན། ལམ་ཁ་ལ། ཞོགས་པ་ཁ་ལག་ཅིག་ཟ། ང་ཞོགས་པ་ལྟོ་དང་མ་གཏོགས་ཁ་ལག་པར་རྒྱག་ཐུབ་མ་བྱས། རྒྱབ་ལོགས་དེ་ཚོ་ཞིག་ལྟོས་ཤག་ང་ཚོ་དེ་མ་ག་ནི། དེ་མ་ག་ཅོག་རེད་ད་ཡང་ཡིན་ཅི་ནོ། དེ་མ་ལ་ཁྱི་དང་མཉམ་དུ་ཉལ་བསྡད་རེད། ང་མེ་ཐག་ང་ཚོ་འགྲོ་བསྡད་ཡོད། གནམ་གཤིས་ནི་འདི་ནི་མ་ཡི་བད་དེ་ཡག་ག་འདུག་སྦེང་ལོར་ཚོ་ཕྱིན་ནི་འདི་ནི་མ་གནམ་གཤིས་སྐྱིད་པ་འདུག་ད་ལྟ་ཉི་མ་སེ་སང་རེད། ད་ཉི་མ་ཤར་རེ་འགོ་ཚུགས། ཆར་པ་རྒྱག་བསམ། ཆར་པ་རྒྱག་མ་སོང་། ཉི་མ་སེ་སང་རེད། ཨ་ནི་ལྷོད་ལྷོད་འགྲོ་བསྡད་ཡོད། ཉ་ང་སྙིང་རྗེ་ཡོང་ས་ཧམ་པ་མ་བྱུང་། ད་ཁུ་ཁུ་རྣམ་རྒྱལ་རེ་པན་མེད་ན་གཞས་དེ་འདྲ་རིང་མགྱོགས་པོ་རེད། ཝེ། ད་ཁྱོད་དེ་འདྲ་ཅིག་གོ་ཉེར། སར་པ་རའི་ཛི། སར་པ་རའི་ཛི། ཏིང་གི་ཨང་ཀལ་ཚ་ཐུག་ག་ལེ། ང་འོ་སང་པ་རེང་ཀ་བྱས་པ་རེད། ཁྱོད་པ་རེང་ཀ་བྱས་མེད། ཀོ་ཀོ་ནཊ་ཅིག་བཏུང་དགོས་ཤོག་དེ་ཀོ་ཀོ་ནཊ་ལ་ཀ་ཡིན། ཨ་ཕ་སླེབས་འོ་ལ། ཏིང་གི་སྒོ་ཕྱེ་འགྲོ། ཏིས་ཀོ་ཧམ་གོ་ཅིག་ཁོས་ར། ཀོ་ཀོ་ནཊ་ཅིག་བཏུང་ག་འགྲོ། ཧམ་གོ་པིན་པ། ཨར་ཙ་ལ། Mister Ande, you ऐसा not teaching. ང་ལེ་འོ་ལ་ཤ་ཨ་ཆུ་ལ། Thank you. ང་ཚོ་མའི་སོར་མའུན་ཊེན་ནས་ཨ་ནི་སྒང་ལ་དེ་ཊེན་བྱས་ནས་ཨ་ནི་ཤོར་ཀཊ་བཏང་ནས་འགྲོ་ས་ཞིག་དང་། འོ་དེ་ནས་ཡར་འཛུལ་ཚར་ཞིག་ཨ་མི་ཚང་མ་ཀོ་ཀོ་ནཊ། ས་དེ་ད་ང་ཚོ་ད་ལྟ་བཀག་བསྡད་ས་དེ་ས་ཆ་དེ། ཨ་བུ་དེ་དེ་རེད། ཨ་འདི་འདི་དེ་ཀ་ལར་འདི་ཡོད་རེད། ཡ་ད་འགྲོ་ཤོག་ར་ལྷོད་ལྷོད། ནང་མི་འདུག་དེང་གི། ད་ང་ཚོ་ཡ་བེ་ལོ་པི་འགྲོ་ས་ལམ་ཁ་ཤོར་ཀཊ་འདི་ནས་ཡ་འགྲོ་བསྡད་ཡོད། ལྷོད་ལྷོད་བྱས་ནས་ཨ་མ། གནམ་གཤིས་ཡག་པོ་ཅན་ས་ནི་ལྷོད་ལྷོད་རེད། ད་འགྲོ་ལ་རེད། ཛོ་སེ་ར། དགོན་པ་ནང་ལོགས་ཆུང་ཆུང་འགྲོ་ཡ་མི་འདུག་ཡིན་ནའི་ཕྱི་ལོགས་ལ་སྐོར་ར་རྒྱག་འདུག་འདི་སྐོར་ར་རྒྱག་བསྡད་ཡོད། ཝེ་ར། ཁ་ཅིག་རང་ཉིད་ལ་ལྡེ་མིག་ཡོད། ཞོ་འོད་ཚོ། དེ་མ་ནས་ང་ཚོ་དགོན་པ་སྐོར་ར་ཅིག་རྒྱབ་པ་ཡིན། སེ་ར་བྱེས། ལོ་གཉིས་རྗེས་ནས་སེ་ར་བྱེས། བྱེས་སོ། དེ་ང་ཚོ་རྒན་མ་ར། མར་དུ་ར། འོན་ཏེ་ད་ང་ཚོ་ཕྱག་འཚལ་ཡག་པོ་འཚལ་ར་སོ་ཡིན་ན་ནང་ལོགས་ཆུང་ཆུང་མི་འདུག་འོན་ཏེ། ཨ་ནི་ཕྱག་འཚལ་ད་ནང་ང་ཚོ་དགོན་པ་སྐོར་ར་ཞིག་རྒྱབ། ཨ་ནི་མ་དེའི་རྗེས་ལ་སེ་ར་སྨད་ལ་ཅིག་འགྲོ་ཡ་ཡིན། ཨ་ནི་སེམས་པ་སྐྱིད་པོ་ཞིག་བྱུང་སོང་། ད་སེ་ནང་སྐོར་ར་རྒྱག་ད་ང་ཚོ་སྐོར་ར་རྒྱག་མ་འགྲོ་གོ་བསམ་སོང་། ཨ་དེ་མིན་སེ་ར་བྱེས་ལ་སྐོར་ར་རྒྱག་ཁ་ལེ། ནང་ལོགས་ད་བཏང་མི་འདུག་ད་ལྟ་མ་བཏང་། བསམ་ཤེས་དེ་བྱེད་ཐུབ་ཀྱི་དེ་ད་ལྟ་ཡང་ང་ཚོ་ཕྱི་ལོགས་ནས་ད་ལྟ་ནམ་རྒྱུན་ད་ནང་གཅིག་བཏང་མི་འདུག་དེ་གི་ད། ཨ་ནི་ནང་ལས་ཨ་ནི་ཕྱག་འཚལ་སྨོན་ལམ་རྒྱབ་འདུག་ཅེ། ཨ་ནི་ཡང་ད་ལྟ་དེ་ད་ཐེངས་ང་ནི་ཡོང་བ་དེ་ལ་ཐུང་ཐུང་ཞིག་མ་ཞིག་ད་ཡོད་མ་རེད་ན། ད་ཐེངས་དེ་ཡར་ཡོང་ཐུབ་ཡ་དེ་ང་ནི་སེམས་པ་དཔེ་སྐྱིད། ཨ་ནི་ད་ལྟ་ད་སྐོར་ར་རྒྱབ་རླངས་འཁོར་རྒྱབ་ཨ་ནི་ཕར་འགྲོ་ར། ཉོབ་ཆ་ཞུ་རྒྱ་ས་ཁོ། ང་ཚོ་སེ་ར་སྨད་ལ་སླེབས་ར་བོ། སེ་ར་སྨད་ལ། སྐོར་ར་ཅིག་རྒྱབ། སྐོར་ར་ཞིག་རྒྱབ། ད་ལྟའི་སྐོར་ར་ལ་ད་ལྟ་ཡིན་འདི། དགོན་པ་སྐོར་ར་ཞིག་རྒྱབ་ར། དགོན་པ་སྐོར་ར། And then this is སེ་ར་སྨད་ཆོས་ར། ཨ་ནི། ཡ། ཨ་ནི་སེ་ར་སྨད་དགོན་པ་ལ་ང་། ཨ་མ་སྐྱིད་ཡོད་རེད་ཟེར། ཨ་བུ། སྐྱིད་དོ། སྟབས་ཡག་ནི་ད་རིང་གནམ་གཤིས་ཡག་པོ་སྟོན་སོང་བས། ཁྱེད་རྣམས་བེང་ལོར་ལ་ད་ཆར་པ་རྒྱག་རྒྱག་པ་བསྡད་ས། དེ་ནས་མ་གནམ་གཤིས་དཔེ་ཡག་པོ་སྟོན་སོང་ད་རིང་། རྟེན་འབྲེལ་བཟང་པོ་ཞུས་འདུག་གོ་འགྲོ་ན་ཁ་ཐིང་སེ་ར་སྨད་ནང་ལོགས་གང་ཚ་མཇལ་ར་སོ། མཇལ་དར་ཕུལ་སྨོན་ལམ་རྒྱབ་ཚང་མ་བྱིན་སྐྱིད་ཞུས་འདུག་སོ་དེ་ཡོད་རེད་ང་ཚོ་མི་འདི་ཚོ། ད་ང་ཚོ་སེ་ར་སྨད་དགོན་པ་སྐོར་ར་ཅིག་རྒྱབ། མཆོད་རྟེན་སྐོར་ར་རྒྱབ་འགྲོ་དེ་རེད་དེ། སེ་ར་སྨད་ཀྱི་ཆོས་ར་གསར་པ་དེ་རེད་ད་དེ། ཆོས་ར། ཆོས་ར་སྙིང་རྗེ་མོ་འདུག་འདི་མཆོད་རྟེན་དེ། འདི་ང་ཚོའི་གི་རོགས་པ་ཚང་མ། འོ་འདི་ད་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་ར་ཡིན་ང་ཚོ་ཉི་མ་གཅིག་ཙམ་ཅིག་འགྲོ་ལས་ར་དེ། སྐོར་ར་རྒྱབ་བྱས་བསྡད་ཡོད། ང་ཚོ་རོགས་པ་ཚང་མ་དེ་ལ་རེད་སྟེ་སྐོར་ར་རྒྱབ་རྒྱབ་དེ་འགྲོ་དེ། ང་ཚོ་དགོན་པ་སྐོར་ར་འགྲོ། ཕལ་ཆེར་འགྲོ་ཚར་སོང་། སེ་ར་བྱེས་བྱས་སྨད་བྱས་ཨ་ནི་ལ་བྱེས་ཚང་མ་སྐོར་ར་ཐེབས་སོང་། ཨ་ནི་ད་ང་ཚོ་དེ་ནས་མར་ཨ་ནི་ཚོང་ཁང་ནས་ཉོ་ཆ་རྒྱག་ར། ད་དེ་ནས་མར་བྱས་ཡང་ང་ཚོ་ད་བེ་ལོ་པི་ཟ་ཁང་ཡོད་ན་མེད་ན་སྐད་གྲགས་ཆེ་ཤོས་དེ་འགྲོ་ད་དེ་ནས་ཟ་ཁང་དེ་ལ་ཁ་ལག་ཟ་འགྲོ་ཡིན། ཚང་མ་ལ་ཞོགས་པ་བདེ་ལེགས་སྦེལ་ཀོབ་ནས། ང་ཚོ་ཡར་ལངས་ཚར་བྱས་ཨ་ནི། ད་ད་རིང་མར་ཐོན་འགྲོ་ཡ་རེད། ཞོགས་ཇ་ཟ་མར་ཐོན། Jeera seed water. Jeera seed བཏུང་བསྡད་ཤག་ཞོགས་ཀས་བཏུང་ན་ཡག་པོ་ཡོད་རེད། ད་ང་ཚོ་ནང་ལ་ཚུར་སླེབས་ཚར་ཡིན། དེ་བོ་ཐང་པོ་ངོས་ནས་མེ་ཏོག་སྙིང་རྗེ་མོ་ཅིག་དབོར་ནས་སླེབས་ཡིན། དོན་ནུ་མ་མ་ཡིས་བྲིས་སོང་། རྟེན་འབྲེལ་མཚོན་རྟགས་བཀའ་དྲིན་ཆེ།